འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ང་ཚོ་ཧ་མ་ས་ཆ་ཞིག་འདུག་ར་ཡ། ག་ག་ཡིན་ལབ་ན་འོ་དེ་ལ་ས་ཆ་ཏིས་ས་ཆ་ཞིག་འདུག་ག་འོ་འདི་ང་ས་ཆ་མིང་ཤེས་མེད་ཡ། ག་ག་གི་ཁོང་ཚོ་ཁོ་རང་ཕ་ག་ཟ་ཁང་ལ་མི་འཆམ་པོ་ཅིག་ལབ་ཤག་ཡ། རི་ཀོ་མེན་བྱེད་ཤི་འདུག་ཡག་པོ་ཡོད་རེད་འདུག་ལབ་ཤག་པོ་ག་གི་རེད་འདུག་ལབ་ཤག་ཨ་ནི་རྩེད་མོ་རྩེ་ས་འདི་ད་ཁེ་རེ་མི་ད་ཇས་ཅིག་རེད་ཤག་ད་གང་ཤག་མ་ཀྲི་སི་ཊལ་འདྲ་བོ་རྡོ་ག་ཅིག་འདྲ་བོ་ཅི་ཅི་མང་པོ་ཅིག་ཟེར། འོ་འདི་ལ་འགྲོ་ཡ་ར། ཨ་ནི་འོ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་ད་ལྟ་ཞོགས་ཀས་ཞོགས་ཀས་ལབ་ན་ད་ཉིན་གུང་འདྲ་བོ་རེད། ཁ་ལག་ཟ་ཚར་ཟིན་ར། ང་ལྕེ་ལེ་མ་ཐུ་ཤོ། སྐད་བཤད་ཡོད་དཀའ་ལས་འདུག་ཡ། དེ་བརྙན་ཁ་པར་བཏང་གི་འདུག་ཨ་ནི་མ་པར་ན་གི་འདུག་ཡ། ཨ་ནི་ཞུ་ཞུ་མུ་ཏིས་ཨོཕ་ཆགས་སོང་ཡ། ཡ་ཞུ་ག་ཁོང་ཁྲོ་ཡོད་ས་ག་ག་ལ་ཏིས་ཅིག་ཏིས་ཅིག་ལ་ཤོར་སོང་ད་ཡ། མཚམས་མཚམས་སེམས་པ་བཟོད་མི་འདུག་ཡ། ང་ཚོ་ཨ་མ་རེད་ལབ་ནས་ང་ཚོ་འདི་མ་རེད་བ་ཡ། མེ་ཤིན་མ་རེད་བ་ཡ། ང་ཚོ་ལ་ཡི་སེམས་པ་དཀའ་ངལ་ཡོད་རེད། ང་ཚོ་ལ་ཡི་དཀའ་ལས་ཁག་ཡ་ཡོད་རེད་བ། ཨ་མ་ལ་ཡི་དེ་ལ་ཡི་དཀའ་ལས་ཁག་ཡ་ཡོད་རེད་བ། ཨ་ཕ་གཅིག་པུ་ལ་དཀའ་ལས་ཁག་ཡ་མ་རེད་བ། ཕྱི་ལོགས་ལ་གཅིག་པུ་ཕྱི་ལོགས་ལ་ཀ་མ་ཡི་བྱེད་ཀྱི་ཡོད་ལབ་ནས་ཡུལ་གཞན་དང་ཕྱི་ལོགས་ལ་ཀ་མ་ཡི་བྱེད་ཀྱི་ཡོད་ལབ་ནས་ཅིག་ནང་ལ་ར་ཅི་གང་བྱེད་མི་དགོས་ཨེ་འདྲ་གས་མ་ར་ག་ལ་བྲིས་ཡོད་དེ་འདྲས། ཨ་མ་ལས་དེ་ནང་མི་གཉིས་ཀ་ལས་ཀ་བྱེད་དགོས་ར་ཡ། སྤུ་གུ་ལྟ་དགོས་རེད། སྤུ་གུ་ཧེན་ཌལ་བྱེད་དགོས་རེད། ལས་ཀ་ལ་འགྲོ་དགོས་རེད། ཨ་མ་ལས་དེ་མི་ར་ཡ། འོ་འདི་བཞིན་ཏིས་ད་འདི་བཟའ་ཚང་སྤུ་གུ་ཡོད་ངེས་བཟའ་ཚང་བར་རུ་ཏིས་ཏིས་ཡོང་དགོས་རེད་བསམ་གི་འདུག་ངས་ཡ། འོ་འདི་འདྲ་འགྲོ་ད་ཏིས་བྱུང་སོང་ཡ། ཨ་ནི་ང་ར་ཏིས། ཏིས་ལ་ཤོར་སོང་ཡ། ད་དེ་རིང་ང་ཚོ་སྔོན་ཆད་ཕྱི་ལོགས་འགྲོ་ཡ་རོ་དེ་ལ་ཡ། ད་ཁོ་གཉིས་དང་དོགས་ལོག་ཁྱོད་ངས་ཏིས་ཀ་རྒྱུ་ད་ར། ཏིས་ཀ་རྒྱུ་ང་གེ་མོ་གེ་མོ་འགྲོ་འདི་གཉིས་ལ་ག་རྒྱུ་ད་ར་ཁ་ཚུམ་ཚུམ་དོགས་ལོག་པར་ཁྱོད། ཁ་ཚུམ་ཚུམ་དོགས་ལོག་པར་ཁྱོད་ར་འགྲོ་སོང་། མོ་ཊ་ལས་ཀ་འགྲོ་སོང་བ་ལ་ཡ། ཨེ་ལས་དོགས་ལོག་ཁྱོད་ཤོག་ལ་སི་ཡ་ལ་འགྲོ་སོང་། ང་ཚོ་མོ་ཊ་པར་ཀིང་བ་ལ་མ་བཞག་གོ་ར། བ་ལ་ས་བ་ལ་བཞག་གོ་ར། ཕ་མ་བ་པ་ནོབ་ལ་བཞག་གོ་ར་ཡོ། ང་ཚོ་འདི་བ་དེ་ལ་པར་ཀིང་གཉིས་འདུག་ང་ཚོ་གཉིས་དེ་ག་གོང་ཆེན་པོ་དྲན་ཆོམ་ད་དེ་ཕྱི་ནས་བ་ལ་མ་བཞག་གོ་ར་ཡོ། འོ་ཅེ་དེས་ལ་ཤོར་སོང་ཡ། ཨ་ནི་ལ་ཚར་ར་ཡ་ང་རང་ར་སེམས་པ་ཕངས་ཡ་བྱོ་ཚིག་ད་ང་། ཁ་ཅིག་ལ་ཡིན་ན་བསམ་མེད་བྱོས། དེ་ཡང་མཚམས་མཚམས་ལ་དགོས་འདུག་ཡ། མ་ལ་ནི་ཡོང་མི་འདུག་ཡ། ག་དུས་བར་དུ་ག་དུས་བར་དུ་ཁ་བཙུམ་བསྡད་བསྡད་བར་མ་རེད། ང་བརྙས་བཅོས་བཏང་གི་འདུག་འདི་གས་མ་རེད་ད། ང་རང་ནང་གི་འགྲོ་སྟངས་བྱེད་ར། ཕྱི་ལོགས་ལ་ཀ་མ་ཡི་བྱེད་དགོས་རེད། ཁོ་རང་ལས་ཀ་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད་ར། ད་ལུང་པ་དེ་སླེབས་ཚར་ཡོད་ཅེ་ལ་ལས་ཀ་བྱེད་རེད་ཡ། ཡང་མིན་ན་སྤུ་གུ་དང་བསྡད་རེད། ཡང་མིན་ན་གཅིག་ལས་ཀ་བྱེད་རེད་ཡ། ང་འགྲོ་ཡིན་ན་ང་ལས་ཀ་བྱེད་གི་ཡོད། སྤུ་གུ་ལྟ་ག་འགྲོ་གི་ཡོད་ཡ། ང་རང་ལས་ཀ་བྱེད་ག་འགྲོ་གི་ཡོད། སྤུ་གུ་བེད་ལྟ་གི་ཡོད། ཚང་མ་ཧེན་ཌལ་བྱེད་གི་ཡོད་ཡ། མཚམས་མཚམས་ནང་སླེབས་དང་ནང་ལས་ཀ་བཟོ་ཡ་ཅི་མི་འདུག་ཨ་མ་ལས་དེ་མེ་ཤིན་མ་ར་ཡ། ཨ་མ་ལས་དེ་མི་རེད་བ། གཅིག་པ་གཅིག་རྐྱང་ར་མི། དཀའ་ལས་ཁག་ཡ་རེད། ཐང་ཆད་ཡ་རེད། མཚན་ལ་གཉིད་མེད། སྤུ་གུ་ཡག་པོ་ཉར་གི་མ་རེད། དེང་སང་འདི་ག་འདི་ཉལ་ས་གཅིག་ག་ཉར་ངེས་འདི་མ་རེད། ཕར་ལོ་རྒྱབ་ཚུར་ལོ་ཉི་མ་མཚན་མཚན་ག་ཨ་ལོ་རྒྱག་བསྡད་ངེས་དེ་འདྲ་རེད་ཡ། ཏིས་ལ་ཡིན་པ་ངས་མང་པོ་ཅིག་འདང་ཡིན་ད་ངས་ཡོད། ཨ་མ་ལས་དེ་ལེ་ལོ་མར་ད་ལས་ཁྱོད་ཚོ་ཉི་མ་གཅིག་ལྟ་ཡ་ལ་ཁྱོད་ཚོ་ག་འདྲ་དཀའ་ལས་ཁག་ཡོད་འདུག་ལས་པ་བ་དེ་ཚོ་ཡུལ་ཤི་འདུག་ཨ་ལས་ཡིན་པ། ཁོ་ང་ལ་ཨེ་འདྲ་ཌའི་རེག་ཊི་ཨེ་འདྲ་ལབ་ཡོད་མ་རེད། ད་ཡིན་ཡང་སྙིང་རྗེ་དཀའ་ལས་ཁག་སོ་ཏོ་འདྲ་བོ་ད་སྟོན་གྱི་རེད་ཡ། ང་ཚོ་ཧ་གོ་ད་ང་ཚོ་ང་ཧ་གོ་ར་ཡ། ཨ་ནི་ང་ཚོ་ཨ་མ་ལས་དེ་ང་ཚོ་ག་ཚོད་དཀའ་ལས་ཁག་གོ་ལས་ར་སྟོན་གོ་མ་རེད་ལས་ར། མང་པོ་ལས་ཡིན་ད། ལ་ཚོ་ར་ཡ་སྙིང་རྗེ་སི་བ། མ་ལན་ཏག་ཏག་ཡིན་འགྲོ་བསམ་གི་འདུག་ང་ཚོ། དེང་སང་ཅི་ལབ་མེད་ད་ཡ། ངས་དེང་སང་ལབ་དེ་རིང་ངས་ཁོ་རང་ལབ་པ་ག་ཅི་ལབ་ར། ཕོན་རང་ལྟ་བསྡད་དུས་ཡ། ཕོན་རང་ལྟ་བསྡད་དུས་ཡ། ཕོན་མ་ལྟ་ལབ་འོ་མ་རེད། ཕོན་ལྟ་ཡ་ཅིག་དེ་ཉོས་རེད་ཡ། ཡིན་ནའི་དུས་ཚོད་ཡོད་རེད་བ། ཕོན་ག་དུས་ལྟ་དགོས་འདུག་དུས་ཚོད་ཡོད་རེད་བ། ད་སྟོང་པ་འདུག་ད་དེ་སྟོང་པ་འདུག་སྤུ་གུ་ལྷོད་ལྷོད་བསྡད་འདུག་ཚང་མ་འགྲིག་ཤག་ནང་གང་ཚ་འགྲིག་ཤག་གཙང་མ་འདུག་འགྲིག་ཤག་བསམ་ན་ཨ་ནི་ཕོན་ལྟ་ན་འགྲིག་གོ་རེད་བ། མ་རེད། ང་ཚོའི་བའི་ཨ་མ་ར་ང་ཚོའི་བའི་ནང་གང་ཚ་ཨོ་ཁེ་སོ་འགྲིག་འགྲིག་གཙང་མ་འགྲོ་ཡོད་ན་སྐྱིད་པོ་འདུག་ཨ་ནི་ཤི་ནི་ད་དུས་ཚོད་དངོས་གནས་དུས་ཚོད་ཡོད་ན་ང་ཚོ་ཕོན་ལྟ་གོ་རེད་བ། མ་རེད། ཕོན་མ་ལྟ་ལབ་འོ་མ་ར་ཡ། འོ་དེ་འདྲ་ད་བཟའ་ཚང་ཚང་མ་ནང་ཡོང་གི་ཡོད་རེད། ད་དེ་འདྲ་ཡ་ཆུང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 ་དེ་འདྲ། ཏིས་ལ་ཤོར་སོང་ཡ། སྔོན་ཆད་ན་ང་དྲང་པོ་ཞིག་ང་ཡ་ཡོད་དེ་ཡོད། OCD དེ་ཡོད་ང་ལ་ཡོད། བཙོག་པ་དེ་ན་མ་དགའ་ངེས་ད་ཅིག་ཅ་ལག་ཏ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 ག་མ་བཞག་ན་དཀའ་ངལ་ཡོད་ངེས། ང་ལ་དཀའ་ལས་ཡོད་རྒྱུ་བྱོས་ཨ། OCD ལབ་ཡོད་དོ། འོ་འདི་ཡོད་ར་ང་ལ། འོ་འདི་ཕྱིན་ནས། ང་ནང་ཏིས་བཙོག་པ་ཆགས་ར་ང་ལམ་སང་ལམ་སང་གཙང་མ་བཟོ་དགོས་ངེས་དེ་ཡིན་ར། ཨ་ནི། འོ་འདི་ཅིག་ཏིས་ཅིག་ང་ལ་ཏིས་སོ་སྒྲིག་སྒྲིག་འགྲོ་བྱེད་རུ་ཡོད། དཀའ་ལས་འོ་འདི་དཀའ་ལས་ཡོད་ར་ད་ང་ལ་ཡོད། ད་བསམ་བློ་ཞིག་བཏང་ན་ཡག་པོ་ར། ག་དུས་ན་གཙང་མ་དེ་ཡིན་ར། ད་OCD ཚོ་གཙང་མ་དེ་ཡིན་རེད། ཅ་ལག་ཚོ་བཞག་ས་ཏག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 ་བཞག་གི་རེད། ཨ་ནི། ཁོ་ཏིས་ག་ལ་འོར་ད། ཡ་མི་ཚ་བོ་འགྲོ་ག་ལ་འོར་རེད། སྙིང་རྗེ་ད་ཁོ་རང་གུང་སེང་སྐབས་སུ་ལྷོད་ལྷོད་བསྡད་དགོས་འགྲོ་བསམ་གི་ན་ཧ་གོ་མ་སོང་ར། དྲང་པོ་བཤད་ཡིན་ད། ང་ཚོ་ལ་གུང་སེང་མི་འདུག་ཨ་ནི། དེ་འདྲ་ཡིན་ན་ད་ཨ་མ་ལ་ཡ་དེ་ལ་གུང་སེང་མི་འདུག་ཨ་ནི། ག་དུས་གུང་སེང་རེད་མ་རེད། གཉིས་ཀ་བཟའ་ཚང་ལ་ཡ་དེ་གཉིས་ཀ་ཕར་ཚུར་བསམ་ཤེས་བྱེད་འོ་ར་ཡ། བསམ་ཤེས་བྱེད་ནས་ཨ་ནི་ཡོང་གོ་ར། ད་ལྟ་བར་དུ་འགྲོ་ར་ད། ངས་ཁོ་རང་ལ་ཡ་ད་ཅི་ལ་ཡ་ཁྱོད་རང་། ཆང་ས་མ་རྒྱག་སྔོན་ནས་གཤིས་ཀ་དང་ཆང་ས་རྒྱག་ཚར་ནས་གཤིས་ཀ་དེ་ཁྱེད་རང་། སྐྱེ་དམན་ཅིག་སླེབས་ཚར་རེད། སྤུ་གུ་ཅིག་སླེབས་ཚར་རེད། ཁྱེད་རང་མི་ཚེ་ནང་ཁྱོད་རང་བསམ་བློ་བཏང་གི་བཏང་གི་ག་འདི་ཕྱོགས་ཡག་ག་འདུག་འོ་དེ་ལ་འགྲོ་དགོས་རེད་ལབ་པ། གཅིག་རང་ང་རང་དེ་འདྲ་རང་ཡིན་ལབ་ང་དེ་འདྲ་ཡོད་མ་རེད་ལས། ང་འགྲོ་ཡིན་ནའི་ང་རང་ག་ཡ་ཡོད་འགྱུར་བ་བཏང་གི་ཡོད་ལས། ང་ཉི་མ་ཡ་ཡོད་རླུང་ཚ་བོ་ཡོད་ལས་ར། ང་ཡ་ཡོད་བཟོད་པ་སྒོམ་གི་ཡོད་ལས། ང་ཁྱོད་མཉམ་དུ་ལ་ང་ཡ་ཡོད་ཀོན་ཊོལ་བྱེད་ཀྱི་ཡོད་ལས་ར། ཨ་ནི་ང་རང་གི་དཀའ་ངལ་དེ་ང་རང་རང་ཉར་གི་ཡོད། ང་ཁྱོད་ལ་སྤྲད་ཐབས་ཤེས་བྱེད་མེད་ལས་ར། ཨེ་འགྲོ་མང་པོ་ལབ་ཡི་ར། ངའི་ལག་དེ་བ་ཁོ་རང་ཁོ་རང་ཐོག་ལོག་གི། ཁོ་རང་གཉིས་ཁོ་རང་གཉིས་ར་ཨ་ཕ་ང་ག་རེ་ཁྱོད་ག་རུ་ལ་ལ་དེ་ཤོ། ནི་ངའི་རྗེས་ད་ང་ཐབས་ཚོད་གཙང་མ་བཟོས་བཟོས་སྐད་ཆ་གོ་འདུག་ཡ། ང་ར་ལ་དེ་ནི། ཨ་ནི་ད་ཁོ་གཉིས་བ་ལ་འགྲོ་སི་ཡ། མོ་ཊ་བ་ནི་མ་མོ་ཊ་ལེན་ག་འགྲོ་སི་ཨེ་ལ་སི་དོ་ལོ་ཁྱོད་ནི་ཤོ་ཨ་ལ་སི་བ་ལ་ཡ་བ་ལ་སྒུག་དེ་ཡིན་ད་ལ་སི་ཡ། ད་བཟའ་ཚང་ལ་དེ་འདྲ་འདུག་ཡ་སྙིང་རྗེ། ཡིན་ནའི། ཡག་ག་ཅིག་ལ་ག་རེ་ཡོད་ལབ་ན་ར། ངའི་ཁ་ཚུར་ལབ་ནས་ར་ཁོ་ཁ་ཚུམ་འདི་ད་འོ་དེ་པོ་ཛི་ཊིབ་ཡོད་ཡོད་ར་ཁོ་ལ་ཡོད། ཁ་ཅིག་ལབ་ན་ཁོ་ཡི་ང་ན་ཡ་ཨན་ད་ཉང་རེ་ང་གཉིས། ཨན་ད་ང་ཡི་ང་ད་ཚ་ཚ་ཚ་ཆ་དེ་ར། Of course ང་ད་བ་ར་ཡིན་པ་ར། མ་ར་ཚ་བོ་ཡིན་གི་འདྲ། Thankfully ཁོ་ཁ་ཚུམ་འདི་ད་སྙེ་མ་ཁོ་ཏིས་ལེན་གི་ད་ཁོ་ཧ་གོ་ཤ། ནི་ཁོ་ཁ་ཚུམ་འདི་ར་ནི་ང་ཀུལ་ཌའུན་ཆགས་འདུག་ཡ། ཨོ་ཊོ་མེ་ཊིག་ཀུལ་ཌའུན་ཆགས་འདུག་དོ། ཀུལ་ཌའུན་ཆགས་ར་ཨ་ནི་ཏིས་ལྷོད་ལྷོད་རུ་ཆགས་འདུག་ཡ། གཞན་པ་ཁོ་འབར་ན་ར་ད་ང་ཡི་འབར་ར་ཡིན་པར་ཡ། Thankfully འོ་དེ་ཁོ་ལ་འོ་དེ་པོ་ཛི་ཊིབ་ཡོད་ཡོད་རེད་ཡ། འོ་དེ་ཕྱིན་ད་ད་ལྟ་བར་དུ་ང་གཉིས་འགྲོ་རེད་བསམ་གི་འདུག་ངའི་བསམ་པ་ལ་ཡ། ཡིན་ནའི་ང་སྙེ་མ་ན་ཞིག་ངས་ཁོ་ལ་ཨེ་འདྲ་ཡ་ཡོད་ཁོ་རང་ཨེ་འདྲ་བྱེད་མེད་ད་ང་ཡ་ཡོད་སྒོམ་དགོས་ད་ང་ཡ་ཡོད་འགྱུར་བ་ད་ཡིན་ངས་ཁོ་མཉམ་དུ་བསྡད་ནས་ཡ། ཁོ་རང་འདྲ་པོ་བྱེད་ན་གི་ར་ང་མཉམ་དུ་བསྡད་འགྱུར་བ་ཡོད་ད་ཡིན་ལབ་རེད་ཁོ་ཡ་ཡོད་འདི་བྱེད་ལབ་རེད། ཁོ་དཔེ་མི་འདྲ་པོ་ཆགས་སི་ལབ་རེད་ཁོ་ང་མཉམ་དུ་བསྡད་ནས་ཡ་ཁོ་རང་ལབ་རེད་ད། སྙེ་མ་ཨེ་འདྲ་མེད་ལབ་རེད་ཁོ་ཡ། ད་འདི་ཁོ་ངོ་ཤེས་པ་ཚོས་ཧ་གོ་གོ་རེད་ད་སྙེ་མ་ཁོ་རང་ག་འདྲ་ཡོད་མེད་ཡ། Anyways གཉིས་ཀ་པོ་ཛི་ཊིབ་ཝེ་ལ་ཆགས་ཀྱི་ཡོད་རེད་ཡ། ང་ཡི་འགྱུར་བ་འགྲོ་རྒྱུ་རེད། ང་རླུང་ཏིས་ཉུང་ངུ་བཏང་རེད། ངེད་ཀྱི་བཟོད་པ་མང་ང་སྒོམ་རེད། སེམས་པ་ཆེ་སེ་བྱེད་རེད། ག་རེ་ཡིན་ན་ལ་ཏིས་ཅིག་ཡག་པོ་ཆགས་ཡ་ཆེད་དུ་སོ་སོ་ཅིག་རི་ལེ་ཤན་འདི་ཡག་པོ་འགྲོ་མི་ཚེ་ཡག་པོ་ཅིག་ཆགས་ན་བསམ་ནས་སོ་སོ་འགྱུར་བ་བཏང་དགོས་རེད་བ། ང་རང་སྤྱོད་པ་འདི་ཡོད་དཔེར་ན་ཆ་བཞག་ང་འགྲོ་ཡིན་ན་ང་སྤྱོད་པ་འདི་འདྲ་ཡོད་ལབ་ན་ང་དེ་འདྲ་རང་བསྡད་ན་ཡོང་མ་རེད་བ། འོ་བྱས་ནས་འགྱུར་བ་བཏང་དགོས་ར། ངས་ཁོ་རང་ལ་ལས་ཁྱོད་རང་ཨེ་འདྲ་རང་ང་ཨེ་འདྲ་རང་བསྡད་ཀྱི་ཡོད་ལབ་ན་ཁྱོད་འདྲ་བསྡད་ཡོད་མ་རེད་ད་ལབ་ཁྱོད་སྐྱེ་དམན། ཁྱོད་རང་ལབ་ན་སྐྱེ་དམན་སླེབས་ཚར་རེད། སྤུ་གུ་སླེབས་ཚར་རེད། ག་རེ་ག་རེ་བྱེད་དགོས་འདུག་འགྱུར་བ་ཉི་མ་ཉི་མ་འགྱུར་བ་བཏང་དགོས་རེད་ལབ་པ། སྤུ་གུ་དོན་དག་ལ་ག་རེ་ག་རེ་བྱེད་དགོས་འདུག་ཧ་གོ་མེད་ལབ་ཁྱོད། འོ་འགྲོ་ཏིས་ད་ཏིས་ཤེས་ཤེས་འགྲོ་ལྟ་ཡིན་པ་ཡ་ཅེ་ལ་ཡ། ད་ཁོ་འགྲོ་ར་ང་རང་ཡ་ང་རང་སེམས་པ་སྐྱོ་ང་རང་ངུ་བསྡད་བྱོས་ཡ། ད་ཡིན་འགྲོ་ཆགས་ད་ཏིས་ཤིག་ག་ཡ་མ་འདི་ད་གལ་མི་འདུག་ཨ། བཟའ་ཚང་ཚང་མ་ནང་ཡོང་གོ་རེད་ཡ། ད་ཤེར་བྱེད་གོ་མ་རེད་མ་གཏོགས་དེ་ཚོ་ཆུང་ཆུང་ར་གལ་ཡོད་མ་རེད་ཡ། འདི་འདྲ་འདི་འདྲ་བཞིན་བརྩེ་བ་ཆེར་འགྲོ་གོ་རེད་མ་རེད། ཨ་ནི་ཁོ་རང་ཡིན་ན་ངའི་ལབ་རྒྱུ་དེ་ཁོ་རང་ཡིན་ན་ཀླད་པ་ན་འཛུལ་ཡོད་པའི་རེ་བ་ཡོད་ར། ཨ་ནི་སྤུ་གུ་ལ་ཏིས་དུས་ཚོད་སྟོན་ལེ་ར། ཕོན་གྱི་ལྟོ་སྤྲིང་མ་རེད་ལེ། མ་རེད། ཕོན་གྱི་ལྟོ་སྤྲིང་མ་རེད་ལེ། ཁྱོད་རང་བི་ལོག་གར་ཁ་ཤས་ཁ་ཅིག་ལྟ་ར་བ་ཁོ་ཨེ་འདྲ་ཨེ་འདྲ་ལྟ་གི་ད། བལ་ཡུལ་ཁ་ཅིག་བི་ལོག་གར་དེ་འདྲ་ཁ་ཅིག་ལྟ་གི་ཡོད། ང་ལ་དཀའ་ངལ་མི་འདུག་ད་ལེ། ང་ལ་དཀའ་ངལ་མི་འདུག་ལེ་ར། ཡིན་ན་ཁྱོད་ཁོ་ཚོ་གི་ཧ་ལམ་ཁྱོད་ལ་ཅིག་ཡ་ཟུར་ནས་ཊིབ་སི་སྤྲད་ཡོད་འགྲོ་ལྟ་གི་འདུག་ལེ་ར། ཨེ་འདྲ་མ་རེད་ལེ། མ་ལྟ་མ་ལྟ་ལབ་ཡི་མེད་ལེ། དུས་ཚོད་ཡོད་ན་ལྟ། ཁྱོད་རང་ག་ཚོད་ལྟ་ལྟ་ལྟ་ལེ་ར། མིག་ན་ན་ལྟ་ལེ་ར། ཡིན་ན་མཚམས་མཚམས་སྤུ་གུ་ལ་དུས་ཚོད་སྟོན་ལེ། མ་རེད། ཕོན་གཅིག་པུ་ལ་ལྟ་བསྡད་ན་སྤུ་གུ་གི་ལྟ་སྟངས་དང་དེ་ཚོ་པུ་ར་སྡུག་ཅག་ཆགས་འདུག་ཨ་ཡ། སྤུ་གུ་ཕོན་ལ་དགའ་བོ་ཆགས་འགྲོ་འདུག་ཨ། ང་འདི་དགའ་བོ་མེད་ཡ། ང་རང་སྒྲིག་འཛུགས་ཡོད་བཟོ་མཁན་དེ་འདྲ་ཡིན་ར་བུ་ག་ལ། དཔེར་ན་ཆ་བཞག་ན་དེང་སང་ལ་ཡིན་ན་ར་གཟའ་སྤེན་པ་དང་ཉི་མ་ལ་མ་གཏོགས་ལྟད་མོ་ཡོད་མ་རེད། ཝིག་ཌེ་ལ་ལྟད་མོ་ཅི་ཡོད་མ་རེད་ད་ཁོ་ལ། ངས་སྟོན་གྱི་ཁོ་ར་མེད། ལྟད་མོ་མིང་ཁོ་ར་འབོད་མོ་ག་ལ་ཡོད་ངས་ཁོ་ལ་ཡོད། གཅིག་ཡོད་ར། དུས་ཚོད་དུས་ཚོད་ལྟ་ཡ་དུས་ཚོད་དུས་ཚོད་ཡོད་ར། འདི་པ་རོ་ལ་ཝིག་ཌེ་ལ་ཨེག་ཊི་བི་ཊི་འདྲ་བོ་བྱེད་ཀྱི་ཡོད་ང་། ང་རང་ཕོན་འདི་ཕར་བཞག་ཨེར་པོཌ་འདི་ཕར་བཞག་བྱས་ནས་ང་ཁོ་མཉམ་དུ་ལ་ཨེག་ཊི་བི་ཊི་བྱེད་ཀྱི་ཡོད། འདྲ་མི་འདྲ་ཀྲ་ཕ་འདྲ་བོ་བྱེད་ཀྱི་ཡོད། ཕྱི་ལོགས་ལ་བོལ་རྩེ་གི་ཡོད། འདྲ་མི་འདྲ་བྱེད་ཀྱི་ཡོད། བེ་ལུན་ཞུ་རེས་རྩེ་གི་ཡོད། སྤུ་གུ་ལ་ཨེག་ཊིབ་བཟོ་དགོས་འདུག་ཡ། མཚམས་མཚམས་སའི་ཀལ་བཏང་ག་ཁྲིད་ཡོད། མཚམས་མཚམས་བྷ་སི་ཀེ་ཊི་བོལ་རྩེ་ག་ཁྲིད་ཀྱི་ཡོད། ཨེ་འདྲ་བྱས་ནས་བཟོ་དགོས་ར། ད་དེ་སྤུ་གུ་ཡོད་ཚར་རྗེས་ལ་ཨ་མ་གཅིག་པུའི་ལས་འགན་མ་ར། པ་ཕ་གི་ལས་འགན་ར་བ་དེ། འོ་དེ་ཕྱིན་ར་སོ་སོ་སེམས་པ་རྣམ་དག་བྱེད་དེ་འོ་ར་དེ་ཕར་ཕྱོགས་ནས་ཤུགས་མ་རྒྱག་ར་བློ་ཕམ་གི་འདུག་ཡ། འོ་དེ་ཕྱིན་དེ་ཞིག་ལ་ཤོར་སོང་ཡ། But it's okay. འདི་ཡོང་གོ་ད་གལ་མི་འདུག་ཡ། ང་འདི་ཤེར་བྱས་ལ་གལ་ངོ་ཚ་དགོས་ཡ་ད་གལ་མི་འདུག་ཡ། དངོས་གནས་རེད་འདི་ཚང་མ་ཡ། འདི་ལ་གལ་བཟོ་ལྟ་བཟོ་དགོས་ཡ་ད་འབད་དགོས་ཡ་འདི་གལ་མི་འདུག་ཡ། འདི་ཚོ་ཆུང་ཆུང་རེད། གལ་ཡོད་མ་རེད། ཧང་སང་ཡོད་མ་རེད་ཡ། ཡ་ད་འདི་རེད། ནི་ང་ད་ད་ལྟ་ང་ཐབ་ཚང་ཚང་མ་གཙང་མ་བཟོས་ཚར་ཡོད། ཨ་ནི་སྣོད་ཆས་ཚང་མ་བཀྲུས་ཚར་ཡིན། དེ་ང་ཏིས་ལྷོད་ལྷོད་ཉལ་ཡིན། ཁོ་སྙིང་རྗེ་ཁོ་ཡི་ཁ་ལག་བཟོས་འོ་ལ་ས། ཁོ་རང་གོང་ཟས་ཡིན་ན་སྙིང་རྗེ་ཁོ་བཟོས་ཡོད་རེད་ཡ། ཁོ་ཁ་ལག་བཟོས་ཡ་འདི་ཏིས་ཡག་པོ་བཟོས་ཡོད། ཁ་ལག་དཔེ་ཡག་པོ་བཟོས་ཡོད་རེད། ང་རང་དཔེ་ཁོ་ཁ་ལག་ཟ་ར་དཔེ་ཞིམ་པོ་འདུག་ཡ། སུ་ཡ་ད་འོ་འདི་རེད། ནི་འདི་འདི་བྱིན་ད་བཟའ་ཚང་ལ་ཡ་འདི་འགྲོ་གོ་ར་ད་མི་ཚེ་སྐྱེལ་གོ་ར། ཨ་ནི་ཡང་མཚམས་མཚམས་སྐྱིད་པོ་ཡོད་དུས་སྐབས་སུ་སྐྱིད་པོ་ཡོད་རེད་ར། མ་རེད། རྟག་པ་གཅིག་ནང་བཞིན་ཡོང་མ་རེད་བ། བཟའ་ཚང་ལ་ཡ་འདི་ལ་ཡོང་གི་རེད། སྤུ་གུ་དོན་དག་ལ་རྩེད་ཤོར་རེད། སྤུ་གུ་དོན་དག་ལ་རྩེད་ཤོར་མཁན་ག་ཚོད་ཡོད་རེད། ཡ་ཨ་ནི་འདི་རེད། ད་གང་ཅི་གལ་མི་འདུག་ར། ད་ང་མགྱོགས་པོ་མགྱོགས་པོ་གྲ་སྒྲིག་བྱེད། རྫུན་མ་རྫུན་མ་ལའིཊ་མེག་ཨབ་ཅིག་བྱུག་འགྲོ་ཡིན་ར། ཨ་ནི་ཁོ་གཉིས་བར་སྒུག་སྡོད་བཞིན་པ་ཡོད། ཡ་ཨ་ནི་ཚང་མ་ལོ་མུ་མཐུད་གཟིགས་བསྡད་རོགས་གནང་། དེ་རིང་ངའི་བརྙན་ཐུང་ཕ་ག་ལ་འགྲོ་ཡིན་ར། ས་ཆ་གསར་པ་ཅིག་ལ་འགྲོ་ཡིན། ཧ་གོ་མ་སོང་ག་པར་ཡིན་མིན་ཡོད། ང་ཚོ་འདི་ནི་འགྲམ་རེ་ལས་འདུག་ཡ། ག་ག་ཡིན། འོ་འདི་ལ་འགྲོ་ཡ་ཡིན། ཨ་ནི་ཡ་ཁྱེད་ཚོ་ལ་སྟོན་ག་སྟོན་ག་བྱེད་འོ་ལ། སྙིང་རྗེ་མོ་ཡོད་འགྲོ་ལས་འདུག་ག་ག་ཡོད། ཡོད་འགྲོ་བཟོ་འོ་ལས་འདུག་ཡ། ཨ་ནི་ཡ་འོ་འདི་ལ་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ནི་རེ་ཌི་ཆགས་ཚར་ར་ནི་མཇལ་ཡོང་།